ཨོ། ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་བསྟན་འཛིན་ཟླ་བ་ཡིན། ཨ་རིའི་མི་ནི་སོ་ཊ་ནས། ཨ་ནི་དེ་རིང་ངེད་ཀྱི་བི་ཌི་ཡོ་ཐུང་ཐུང་ཅིག་བཟོས་བྱས། ཨ་ནི་འདི་ག་ས་བི་ཌི་ཡོ་འདི་གི་ཕན་ཡོན་ཆེན་པོ་ཅིག་ཡོང་གི་ཡོད་ཨ་ནི་རེ་བ་བྱེད་ཀྱི་ཡོད། ཨ་ནི་འདི་འདྲ་ཡིན་ད། བི་ཌི་ཡོ་འདི་ང་ཚོ་ཁྲག་ཤེད་ན་ཚ། ཁྲག་ཤེད་ན་ཚ་འདུག་ང་ཚོ་blood pressure། ཁྲག་ཤེད་ན་ཚ་ཡོད་མཁན་ཚོ་ལ་ཡིན་ད་ལོ། ཁྲག་ཤེད་ན་ཚ་ཡོད་མཁན་དེ་ཚོ་ལ་འདི་བི་ཌི་ཡོ་འདི་ཡིན་ད། ཅ་ལག་འདི་ག་གསུམ་ཉོ་རོགས་བྱེད་ཡ་ལོ། Fennel seed། འདི་ཕལ་ཆེར་རྒྱ་གར་ཚོང་རྒྱ་གར་ཟ་ཁང་ལ་ང་ཚོ་ཁ་ལག་ཟ་བར་འགྲོ་དུས་སོམ་མི་ནི་ཟེར་གི་འདུག་འདི་ཡིན་ས་རེད། Fennel seed། Cumin seed། ཇི་ར་ལ་ཞིག་འདུག་འདི་བྱས། འདི་ང་ཚོ་འདི་ཡིན་ས་རེད། ག་ས་green cardamom ལུག་འདུག་དེ་ལ། ང་ཚོ་རྒྱ་གར་ཐོག་འགྲོ་ན་རྒྱ་གར་ཆ་ངན་པོ་བོར་འདི་བླུག་འདུག་ག་རེ་ཨི་ལའི་ཅི་ཡིན་ན་ཟེར། འོ་དེ་ཚོ་གསུམ་བྱས། ཅ་ལག་འདི་གས་གསུམ་འདི་ཉོས། ཨ་ནི་དེ་ངེད་ཀྱི་ཆུ་ཚ་བོ་བུ་ལ་ངས་སྦངས་བཞག་འདུག་དེ་སོག་ཕྱིན་བཞག་འདུག་ད་འདི་གི་ཅ་ལག་དེ་ཚོ་གསུམ་དང་ཆུ་ཚ་བོ་བུ་ལ་སོག་ཕྱིན་བཞག་ན་ཕན་ཡོན་ག་རེ་ཡོད་མེད། ཁྲག་ཤེད་ན་ཚ་ཡོད་མཁན་ཡིན་ན་ད་ཁྲག་ཤེད་ན་ཚ་high blood pressure ཡོད་མཁན་ཡིན་ན། འདི་ཞོགས་ཀས་གཅིག་བཏུང་། དགོང་དག་གཅིག་བཏུང་བྱས་ན་ད། ཨོ་ཁྲག་ཤེད་ན་ཚ་གཙང་མ་གཙང་རྐྱང་བཟོ་གི་འདུག་ད་འདི་ཡང་ང་ལ་མིས་ཀྱིས་ང་ལ་ངའི་ཨམ་ཅོག་གོ། ཨ་ནི་ངེད་ཀྱི་མ་ས་ལ་རྒྱག་ནས་བཤད་རྒྱུ་མ་རེད་ད། ད་འདི་ང་ཚོ་བོད་པའི་སྤྱི་ཚོགས་བུ་མང་པོ་ཡོད་ར། མ་ས་ལ་རྒྱག་ཡ་ད་དེ་ཚོ་ད་ང་ཚོ་བོད་པའི་སྤྱི་ཚོགས་བུ་མང་པོ་འདུག་ཨ། ཨེ་འདྲ་བྱས་མ་རེད་ད། འདི་ངེད་ཀྱི་ང་རང་ཡི་ཁ་ཆེ་སྐྱེ་དམན་རྩ་ནས་ཤེས། ང་མོ་རྩ་ནས་ཤེས་སོ། ཁ་ཆེ་སྐྱེ་དམན་རྩ་ནས། ཨ་ནི་འདི་ངེད་ཀྱི་བརྟག་ཞིབ་བྱས་ཡིན། ཁ་ཆེ་སྐྱེ་དམན་དེ་ད་ག་རང་ང་ལ་ཟ། མི་ཚང་མ་ལ་གཅིག་པ་ཡོང་གི་མ་རེད། ཁྱེད་རང་ཐབས་ཤེས་ཁྱེད་རང་try བྱེད་ས། ཁྱེད་རང་ཕན་ཐོགས་ན་ནི་ཁྱེད་རང་མུ་མཐུད་ཡོད་ས་རང་། ཕན་མ་ཐོགས་ན་ཁྱེད་རང་ཟམ་བྱས་ན་འགྲིག་རེད་ས་ད། ང་ལ་ནི་འདི་ཕན་ཞུ་ཐོགས། ཨོ། ཁྲག་ཤེད་ན་ཚ་ཡོང་གི་ཡོད་ན་འདི་གི་ཕན་ཞུ་ཐོགས་འདུག་ང་ལ་ནི་ཕན་ཞུ་ཐོགས། ངེད་ཀྱི་འདི་ཧབ་ཏ་བཞི་རིང་ག་ལ་ངས་བརྟག་ཞིབ་བྱས་ཡིན་ད་ལོ། ཧབ་ཏ་བཞི་རིང་ག་ལ། ཧབ་ཏ་བཞི་རིང་ག་ལ་བརྟག་ཞིབ་བྱས། ད་ད་ལྟ་གཞི་ནས་ངས་མར་འཁྱེར་ཡོང་གི་ཡོད་སོ་ཤལ་མི་ཌི་ཡ་ལ། ཨ་ནི་ཁྱེད་རང་ཚོ་གི་ཅ་ལག་དེ་ཚོ་གསུམ་ཉོས། ཅ་ལག་དེ་གས་གསུམ་ཉོས། ཆུ་ཚ་པོ་བོར་སྦངས། སྐར་མ་5་སྦངས་ནས་བཞག་ལོ། སྐར་མ་5་སྦངས་ཚར་ན། ཨ་ནི་ཞོགས་ཀས་གཅིག་དང་དགོང་དག་གཅིག་བཏུང་དང་། ཨ་ནི་ཁྱེད་རང་ཚོ་ཧབ་ཏ་བཞི་ཧབ་དེ་བཏུང་ནས་འགོ་བཙུགས་ནས་ཧབ་ཏ་གཅིག་བྱས་ལ་ལམ་སང་ཧ་གོ་འདུག་ཁྲག་ཤེད་ན་ཚ་དེ་བརླག་གི་ཡོད། ཡིན་ནའི་ཡང་ཁྲག་ཤེད་ན་ཚ་གི་ང་ཚོ་འདི་ག་རེ་BP་གི་སྨན་བྱེད་ཡ། སྨན་དེ་ཚོ་ཉར་བསྡད་ལ། གང་ཟེར་ན་ཡང་ཕར་ཚུར་travel བྱེད་དུས་དང་དེ་འདྲའི་སྐབས་དུ་ལ། དེ་ཚོ་ལམ་སང་ལམ་སང་མ་རག་ན་ཨ་ནི་ཡང་སྨན་དེ་བཏང་ཆོག་རོ། གཞན་དུས་རྒྱུན་དུ་ནས་ང་ནི་དེ་ཨོ་ཕིས་ལ་བཞག་བཞག་ཡིན། ང་རང་ལས་ཀ་བྱེད་ས་ལ། ད་ང་དེ་recording་དེ་ང་རང་ལས་ཀ་བྱེད་ས་ནས་བྱེད་ཀྱི་ཡོད། ང་རང་ཨོ་ཕིས་ལ་འདུག་བཞག་བཞག་གི་ཡོད། ཨ་ནི་དེ་ཁ་ས་ཞོགས་ཀས་གཅིག་ཨ་ནི་ང་དགོང་དག་ལས་ཁུངས་ལས་ཀ་མ་འགྲོ་སྔོན་ལ་ཀབ་གཅིག་བཏུང་ང་འགྲོ་བཞག་གི་ཡོད། འདི་ཁ་ས་དཔེ་འདྲ་ཞིག་ཡག་པོ་འདུག་ཁྲག་ཤེད་ན་ཚ་ཡོད་མཁན་ཡིན་ན་དངོས་གནས་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོས་གཅིག་ལྟ་དང་། ཕན་ཐོགས་ཀྱི་འདུག་མི་འདུག་ཕན་མ་ཐོགས་ན་ནི་མཚམས་བཅད་ན་འགྲིག་རོ། ཨ་ནི་ཕན་ཐོགས་ན་ནི་ཨ་ནི་སྐུ་མཁྱེན་ཡང་ཁྱེད་རང་ཚོ་གི་སོ་ཤལ་མི་ཌི་ཡ་དང་དེ་འདྲའི་བརྒྱུད་ནས་WhatsApp་དང་དེ་འདྲ་འདུག་ཁ་ཤས་ལ་ནི་ག་རེ་WhatsApp group་དང་ག་རེ་འདུག་མང་པོ་ཞིག་འདུག་འོ་དེ་འདྲའི་བརྒྱུད་ནས་ཨ་ནི་ཕར་ཚུར་གུ་རུབ་གུ་རུབ་ལ་ག་ཚོད་མང་མང་བཀྲམ། ཨ་ནི་འདི་གི་ཕན་ཡོན་ཆེན་པོ་ཅིག་ཡོང་གི་ཡོད་ངས་རེ་བ་བྱེད་ཀྱི་ཡོད་ལོ། ཨ་ནི་འདི་ཁ་ས་ངེད་ཀྱི་འདི་བི་ཌི་ཡོ་དེ་ག་ལེ་ག་ལེ་མར་བཀྲམ་ཟིན་ན་ཨ་ནི་ཚང་མ་གི་ཕར་ཚུར་བཀྲམ་རོགས་བྱེད། གང་ཟེར་ན་དེ་ཚོ་ཅིག་ག་ལབ་རེད། ལོ་གསར་པ་ལ་Happy New Year ལབ་ནས་སྐད་རྒྱག་ནས་མ་བསྡད་པ་བྱས། Happy New Year ཁོ་ནས་ལོ་རྟག་པར་སྐད་རྒྱག་དེ་ནས་རྫོགས་ཡ་མི་འདུག Happy New Year། དེ་ལས་ང་ཚོ་Happy New Year ལབ་ནས་སྐད་རྒྱག་པའི་ཞོར་ལ་ཨ་ནི་ཅིག་ག་ལབ་རེད། གཞན་ཕན་གྱི་ཀུན་སློང་ཅིག་གིས། སེམས་ཅན་གཞན་པ་དང་སེམས་ཅན་སྐྱོ་པོ་ལ་ཨ་ནི་ང་ཚོས་ག་འདྲས་ཕན་ཐོགས་ཐུབ་ས་རེད། སེམས་ཅན་སྡུག་པོ་མྱངས་མཁན་ལ་ང་ཚོས་ག་འདྲས་ཕན་ཐོགས་ཐུབ་ས་རེད། སེམས་ཅན་including me། Okay། མི་གཅིག་ཡིན་ནའི་ཁོ་སེམས་ཅན་ཅིག་རེད་བ། ནོ། ད་དུད་འགྲོ་དུད་འགྲོ་མ་རེད། མ་གཞི་གཞན་མི་ཅིག་རེད་བ། སེམས་ཡོད་མཁན་ཅིག་རེད་བ། ཨོ། ཨ་ནི་འདི་ཁ་སང་ང་ཚོ་གཅིག་གིས་གཅིག་ལ་ག་འདྲས་ཕན་ཐོགས་ཐུབ་ས་རེད། ཡིན་གཅིག་མིན་གཅིག་པེ་ཤག་ག་ནས་ཕན་ཐོགས་མ་རེད། ད་ཅིག་ཆུང་ཆུང་འདི་འདྲས་བྱེད་པ་ཡིན་ནའི་ང་ཚོ་ལས་ཀ་ཆུང་ཆུང་འདི་འདྲས་བྱེད་པ་ཡིན་ནའི་blood pressure་དེ་དང་པོ་ཡོང་དུས་ད་མགོ་དང་དཔྲལ་ཀོང་ཚོ་སུབ་བྱས་ཏེ་ད་དི་མག་ཁ་རབ་བཟོ་གི་འདུག་ད་ཡིན་ནའི་དེ་ཚོ་ཡང་ཅིག་ག་ལབ་རེད། དེ་ཚོ་ཕར་ཅིག་དེ་ཚོ་ཕར་ཚུར་བཀྲམ་པ་ཡིན་ན། It won't cost you anything, but it's still making a difference in somebody's life. སོ་སོའི་སྦ་ཁུག་ནང་ཨ་ན་བཞི་བཅས་དཀྲོག་མ་རུང་ད་དུང་ཡིན་ནའི་གཞན་པ་ཅིག་མི་ཚེ་ལ་ཕན་ཐོགས་དགོས། ད་ཀུན་སློང་འདི་འདྲའི་ཅིག་ཁྱེར་ནས་ཨ་ནི་ང་ཚོ་Happy New Year ཟེར་ནས་སྐད་རྒྱབ་པ་ཡིན་ན་གོ་ཆོད་ཤག་ གཞན་བེར་ཁ་ཤས་ཤིག་བཏུང་། ཨ་རག་ཁ་ཤས་ཤིག་བཏུང་། ཨ་ནི་ཧེ་པི་ནིའུ་ཡེར་ལ་སྐད་རྒྱག་ད་ཆ་སི་དེ། ཨ་ནི་སྔོན་མ་ང་ཚོའི་ད་ཅིག་བོད་ཁྱིམ་སློབ་གྲྭ་ཡོད་མཁན་ཡིན་ན་མང་པོ་ཅིག་ཧ་གོ་གི་རེད། རྒན་ཀུན་འཕེལ་ལགས་ཡོད་ཨ། རྒན་ཀུན་འཕེལ་ལགས། རྒན་ཀུན་འཕེལ་ལགས་ང་འདི་སྐད་ཆ་འདི་བཤད་བརྗེད་ཀྱི་མི་འདུག་ད། ད་སོ་སོ་ཆེན་པོ་ཆགས་ཚར་བ། ད་ད་ལྟ་བསམ་བློ་གཏོང་དུས་སྐད་ཆ་འདི་ཚོ་ལ་དངོས་གནས་གནད་འགག་འདུག་འདི་ག་ས་ང་ཚོའི་ལོ་གསར་དེ་ཟིན་དུས་ཨ་ནི་རྒན་ཀུན་འཕེལ་ལགས་ག་འདྲའི་ལབ་ཀྱི་ཡོད། ལུས་རྙིང་པ་ལ་སེམས་གསར་པ་བཙུགས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ལབ་པ་ཡིན་ན་ཨ་ནི་གོ་ཆོད་ཀྱི་རེད། གཞན་བཀྲ་ཤིས་བདེ་ལེགས་ལ་རྫོགས་ཡ་མི་འདུག་ཨ། ང་ཚོ་བོད་པའི་ལོ་གསར་རྫོགས་ཡ་མི་འདུག་ཨིན་ཇི་ཧེ་པི་ནིའུ་ཡར་རྫོགས་ཡ་མི་འདུག་ཡ། དངོས་གནས་རེད། ད་ད་ལྟ་བསམ་བཏང་དུས་ད་རྒན་ཀུན་འཕེལ་ལགས་ཀྱིས་སྔོན་མ་ང་ཚོ་ལབ་རྒྱུ་དེ་ཚོ། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་དུས་ལུས་རྙིང་པ་ལ་ཨ་ནི་སེམས་གསར་བ་ཅིག་བཙུགས་ནས་ལས་ཀ་བྱེད་པ་ཡིན་ན། ཨ་ནི་དངོས་གནས་བཀྲ་ཤིས་པ་དང་ཨ་ནི་བདེ་བ་ལེགས་པ་ཡོང་གི་རེད། དེ་མ་གཞི་གང་སྐད་རྒྱག་དེ་ནི། འོ་ཡ་ད་མ་གཞི་ངས་བི་ཌིའོ་འདི་འདྲ་ཅིག་ལ་མཚམས་བྱའོ། ཨ་ནི་འདི་ཁ་སང་ཚང་མ་ལོག་གི་ཕར་ཚུར་མང་པོ་བཀྲམ་རོགས་བྱེད། ཨ་ནི་འདི་གི་ཕན་ཡོན་ཆེན་པོ་ཡོད་རེ་བ་ཡོད། It won't cost you a penny.